This is Radio Free Asia. The following program is in Tibetan. ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གཞིས་བྱེས་གཉིས་སུ་གནས་པའི་རླུང་འཕྲིན་གསན་མཁན་རྣམ་པ་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་6པའི་ཚེས་19དང་། ཕྱི་ལོ་2023ལོའི་ཕྱི་ཟླ་8པའི་ཚེས་5གཟའ་སྤེན་པ་ཉིན་ཁམས་སྐད་ཀྱི་གསར་འགྱུར་ལས་རིམ་ཁག་ཐད་ཀར་རྒྱང་སྲིང་ཞུ་རྒྱུ་ཡིན། ང་ཐེངས་འདིའི་ལས་རིམ་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། དེ་རིང་གི་ལས་རིམ་ཁག་གི་ནང་དུ། རྒྱ་ནག་གི་དར་ཆའི་འོག་ཏུ་བོད་ནང་ཆོས་ཕྱོགས་ཀྱི་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ཅེས། རྒྱ་ནག་གི་གོ་སྒྲིག་འོག་ལྷ་སར་བསྐྱོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཞིག་ནས་གནས་ཚུལ་སྤེལ་ཡོད་པའི་གནས་ཚུལ་སོགས་དེ་རིང་གི་གསར་འགྱུར་ཁག་དང་། ཡང་ས་གནས་ནས་བཏང་བའི་གནས་ཚུལ་ཞིག་གི་ནང་། བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་ནི་2019ལོར་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་བརྒྱུད་བོད་ལ་ཕྱིར་ལོག་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས། འབྲེལ་ཡོད་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་པའི་རྗེས་འབྲས་སུ། ལོ་2དང་ཟླ་བ་1མ་ཟིན་ཙམ་ཞིག་བཙོན་འཇུག་བྱས་པའི་རྗེས། 2023ལོའི་སྤྱི་ཟླ་8པའི་ཚེས་1ཉིན་གྱི་དགོང་མོར་བལ་ཡུལ་ནཱ་ཁུ་བཙོན་ཁང་ནས་གློད་གྲོལ་བཏང་འདུག། རྒྱ་ནག་གི་གང་སར་ཡོད་པའི་གསང་ཉུལ་གྱི་ལས་ཁུངས་ཁག་གིས་བོད་རང་བཙན་རྩོད་མཁན་གཙོས་པའི་འབྲེལ་ཡོད་མི་སྣ་ཁག་ལ་རྒྱལ་ཕྱི་ནང་གཉིས་ཀ་ནས་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་པའི་སྐོར། དབྱིན་ཡུལ་གསང་བའི་ལས་ཁུངས་ཀྱིས་དབྱིན་ཡུལ་གྲོས་ཚོགས་ལ་སྙན་ཞུ་འབུལ་ཡོད་པའི་སྐོར་གྱི་དམིགས་བསལ་གསར་འགྱུར་དང་། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཅེས་པའི་ཆེད་སྒྲིག་གི་ལེ་ཚན་ཞིག་དང་བཅས། དེ་རིང་གི་ལས་རིམ་ཁག་རིམ་པས་གསན་རོགས་ཞུ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་འགོ་འཛུགས་བྱ་རྒྱུ་ཡིན། རྒྱ་ནག་གི་དར་ཆའི་འོག་ཏུ་བོད་ནང་ཆོས་ཕྱོགས་ཀྱི་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ཅེས། རྒྱ་ནག་གཞུང་གི་གོ་སྒྲིག་འོག་ལྷ་སར་བསྐྱོད་པའི་ཕྱི་རྒྱལ་གྱི་གསར་འགོད་པ་ཞིག་གིས་གནས་ཚུལ་སྤེལ་འདུག། དེ་ཡང་AFE་ཞེས་པའི་ཕྱི་རྒྱལ་གྱི་གསར་འགྱུར་ལས་ཁུངས་ཀྱི་གསར་འགོད་པ་ཇི་སེ་སན་ཁྲེ་ནོ་ཡིས། ཟླ་བ་འདིའི་ཚེས་4ཉིན་ལྷ་ས་ནས་གནས་ཚུལ་སྤེལ་བར་ལྟར་ན། ཕོ་བྲང་པོ་ཏཱ་ལར་གནས་མཇལ་བ་ཚུད་པའི་སྐོར་ལམ་དུ་བསྐྱོད་མཁན་བོད་མིའི་སྔར་སྲོལ་ད་རུང་གནས་ཡོད་ཀྱང་། དེ་ནི་རྒྱ་ནག་གི་མེ་སྒྱོགས་དང་ལྟ་སྟངས་ཁྱད་མཚར་བའི་ཡུལ་སྐོར་ལྗོངས་རྒྱུ་བའི་མཐའ་བསྐོར་ནས་ཡོད་པའི་གནས་སྟངས་ཀྱི་འོག་དད་པ་དང་གསོལ་བ་སྨོན་ལམ་འདེབས་ཀྱི་ཡོད་ཅིང་། ལོ་ངོ་1300ལྷག་གི་ལོ་རྒྱུས་ལྡན་པའི་ཕོ་བྲང་པོ་ཏཱ་ལའི་རྩེ་མོར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དར་ཆ་དམར་པོ་བསྒྲེངས་ནས་ཡོད་ཅེས་གནས་ཚུལ་ནང་བཀོད་འདུག། AFE་ཞེས་པའི་གསར་འགྱུར་ལས་ཁུངས་འདི་ནི་རྒྱ་ནག་གཞུང་གི་གོ་སྒྲིག་འོག་ཕྱི་རྒྱལ་གྱི་གསར་འགོད་མཐུན་ཚོགས་བོད་དུ་བསྐྱོད་པའི་ལས་རིམ་གྱི་ཆ་ཤས་ཤིག་ཡིན་ཞིང་། ཐབས་ལམ་འདི་ཁོ་ནའི་འོག་ཕྱི་རྒྱལ་གསར་འགོད་པ་བོད་དུ་ཡོང་ཆོག་པ་ལས། དེ་མིན་གྱི་ཐབས་ཤེས་གཞན་གང་ཡང་མེད་པས། བོད་ནང་དུས་ཐོག་ཏུ་བྱུང་བཞིན་པའི་གནས་ཚུལ་རིགས་འགོད་ཐབས་བྲལ་བས་མ་ཚད། རྒྱ་ནག་གཞུང་གིས་དམིགས་ཡུལ་ཡོད་པའི་སྒོ་ནས་འདི་ལྟ་བུའི་ཕྱི་རྒྱལ་གྱི་གསར་འགོད་པ་བོད་ནང་བཏང་ནས། ཕྱི་ཚུལ་གྱིས་བོད་མི་ཚོར་ཆོས་དད་རང་དབང་ཡོད་པའི་རྣམ་པ་སྟོན་ཕྱིར་ཙམ་ཁོ་ན་མ་ཡིན་པར། ད་ལྟའི་དུས་ཚོད་འདིར་བོད་ནང་འགྲོ་བཞིན་པའི་རྒྱ་ནག་གི་གདུག་རྩུབ་སྲིད་བྱུས་དང་། ཐོབ་ཐང་རྡོག་རྫིས་གཏོང་གིན་པའི་ཡ་ང་བའི་གནས་སྟངས་ལ་ཕྱི་ཕྱོགས་སུ་རྒྱ་ནག་ཐོག་ཁ་རྡུང་ཕོག་བཞིན་པར་གཡོལ་ཐབས་ཀྱི་ཆེད་དུ་ཡིན་པ། རྒྱ་ནག་སྐོར་གྱི་གནས་སྟངས་དབྱེ་ཞིབ་པས་བརྗོད་འདུག་ལ། ཡང་གོང་ཞུས་ཕྱི་རྒྱལ་གྱི་གསར་འགྱུར་ལས་ཁུངས་དེའི་གསར་འགོད་པས་གཟའ་འཁོར་སྔོན་མར་ལྷོ་ཁ་ཕྱོགས་ཀྱི་སློབ་འབྲིང་ཞིག་དང་འབྲེལ་བའི་གནས་ཚུལ་སྤེལ་བའི་ནང་། རྒྱའི་སྤྱི་སྐད་སློབ་རྒྱུ་ནི་འཚེ་བ་མེད་པ་ཡིན་ཞེས་རྒྱ་ནག་གིས་བོད་ནང་འབོད་ཚིག་འདི་བཞིན་དྲིལ་བསྒྲགས་བྱེད་ཀྱི་ཡོད་ལུགས་དང་། དེ་བཞིན་ལྷོ་ཁའི་ཕྱོགས་ཀྱི་བུ་ཕྲུག་ཚོའི་སློབ་སྦྱོང་གི་གནས་བབ་ལ་གཟིགས་ཞིབ་གནང་སྐབས། སློབ་མའི་ངོས་ནས་རྒྱའི་སྐད་ཡིག་དང་བོད་ཡིག་གཉིས་ཀ་སློབ་སྦྱོང་བྱེད་ཀྱི་ཡོད་ཀྱང་། ཕྱོགས་ཡོངས་ནས་བལྟས་ན་སློབ་ཕྲུག་འདི་དག་རྒྱའི་རིག་གཞུང་ནང་ཐིམ་འདུག་ཅེས་གསལ་སྟོན་བྱས་འདུག། འདིའི་ཐད་མིང་བརྗོད་འདོད་མེད་པའི་ས་གནས་བོད་མི་ཁག་ཅིག་གིས་AFE་གསར་འགྱུར་ལས་ཁུངས་ལ་གསུངས་ན། རྒྱའི་སྤྱི་སྐད་གཏན་འཇགས་ཀྱི་རྣམ་པར་འགྱུར་བཞིན་པར་ཧ་ལས་ཤིང་ཧོན་འཐོར་དགོས་པ་ཞིག་དང་། འབྲེལ་ཡོད་དབང་འཛིན་པའི་ཕྱོགས་ནས་འདི་ལྟར་མདུན་དུ་ཕྱོགས་རྒྱུ་ནི་ལམ་ཁ་ཉག་གཅིག་ཡིན་ལུགས་འཇོག་གི་ཡོད་པ་རེད་ཅེས་འགྲེལ་བརྗོད་བྱས་འདུག། ཡང་རྒྱ་ནག་གི་གསང་བའི་ལས་ཁུངས་མ་ལག་དང་བཅས་པའི་འགན་འཁུར་གཙོ་བོ་ནི། སོ་སོ་ནང་ཁུལ་གྱི་དུས་ཚ་གཙང་སེལ་དང་ཕྱིའི་རྒྱལ་ཁབ་ལ་ཁ་གཏད་གཅོག་རྒྱུ་དེ་ཡིན་པ་དབྱིན་ཇིའི་གསང་བའི་ལས་ཁུངས་ནས་བརྗོད་ཡོད་པ་རེད། དེ་ཡང་ཉེ་བའི་ཆར་དབྱིན་ཇིའི་གྲོས་ཚོགས་སུ་ཕུལ་བའི་དབྱིན་ཇིའི་གསང་བའི་ལས་ཁུངས་ཀྱི་སྙན་ཐོ་ཤོག་གྲངས་222ཅན་ཞིག་གི་ནང་། རྒྱ་ནག་གི་གཞི་རྒྱ་ཆེ་བའི་གསང་ཉུལ་ལས་དོན་དང་འབྲེལ་བའི་ཞིབ་ཕྲའི་གནས་ཚུལ་འཁོད་ཡོད་པའི་ནང་། རྒྱ་ནག་གི་གསང་ཉུལ་ཧ་ལས་པའི་རྒྱ་ཆེ་ཞིང་། ཧ་ལམ་འཛམ་གླིང་གི་སྟེང་གསང་ཉུལ་བ་མང་ཤོས་ཡིན་པ་བགྲངས་པ་དང་དུས་མཚུངས། ཁོང་ཚོའི་འགན་འཁུར་གཙོ་བོ་དེ་ཐེ་ཝན་རང་བཙན་དང་བོད་རང་བཙན། ཤིན་ཅང་ཁ་བྲལ་བ། ཧྥ་ལུན་གུང་ཆོས་སྐོར་སྒོམ་སྒྲུབ་པ་དང་རྒྱ་ནག་དམངས་གཙོའི་ལས་འགུལ་བ་བཅས་འདི་དག་རྩ་མེད་བཟོ་དགོས་པ་དེ་ཡིན་ཞིང་། འདི་དག་ལ་དུས་རྩ་ལྔ་ཞེས་མིང་བཏགས་ཡོད་པས་མ་ཚད། རྒྱ་ནག་དམར་ཤོག་གཞུང་གིས་དུས་རྩ་ལྔ་ཞེས་པ་འདི་ནི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་མཁན་ལྟེ་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་ལུགས་གསལ་སྟོན་བྱས་འདུག། ཡང་གོང་ཞུས་སྙན་ཐོ་དེའི་ནང་རྒྱ་ནག་གཞུང་ལ་སྐྱོན་བརྗོད་ཡོང་གཞིའི་གནད་དོན་འགག་རྩའི་ཁྲོད་བོད་འདི་བཞིན་ཚུད་ཀྱི་ཡོད་པས་མ་ཚད། དེ་བཞིན་བོད་ཀྱི་གནས་སྟངས་འདྲ་བའི་རྒྱ་ནག་གཞུང་ལ་སུན་གཙེར་ཅན་གྱི་ཚོར་བ་རྣོ་བའི་གནས་ཚུལ་ཁག་བཀག་སྡོམ་བྱ་ཐབས་བྱེད་ཀྱི་ཡོད་པ་སྙན་ཐོའི་ནང་བཀོད་ཡོད་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། བལ་ཡུལ་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་གློད་གྲོལ་བཏང་ཡོད་པའི་སྐོར། བློ་བཟང་དགེ་ལེགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བཏང་བའི་གནས་ཚུལ་ཞིག་ལ་གསན་རོགས། བོད་མི་ན་གཞོན་བཀྲ་ཤིས་ཕུན་ཚོགས་ལགས་ནི་2019ལོར་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་པཱ་སི་པོར་བརྒྱུད་བོད་ལ་ཕྱིར་ལོག་བྱས་ཡོད་ཀྱང་། རྒྱ་ནག་གཞུང་གི་ཉེན་རྟོག་པས་ཁོང་འཛིན་བཟུང་གིས། འབྲེལ་ཡོད་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་པའི་རྗེས་འབྲས་སུ། བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བལ་ཡུལ་གྱི་གཞུང་འབྲེལ་ཡིག་ཆ་རྫུན་བཟོ་བྱས་པའི་ཉེས་མིང་འོག་འཛིན་བཟུང་བཀག་ཉར་གྱིས་ལོ་2དང་ཟླ་བ་1མ་ཟིན་ཙམ་ཞིག་བཙོན་འཇུག་བྱས་པའི་རྗེས། 2023ལོའི་སྤྱི་ཟླ་8པའི་ཚེས་1ཉིན་གྱི་དགོང་མོར་བལ་ཡུལ་ནཱ་གུ་བཙོན་ཁང་ནས་གློད་གྲོལ་བཏང་འདུག་ཅིང་། བལ་ཡུལ་དུ་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་གཞོན་བཟང་པོ་ལགས་ཀྱིས་བཀྲ་ཤིས་ཕུན་ཚོགས་ལགས་གློད་གྲོལ་བཏང་བའི་སྐབས་སྐུ་གཟུགས་ཀྱི་གནས་སྟངས་ཡག་པོ་ཡོད་པ་གསུངས་ཤིང་། ཁོང་ད་ལྟའི་ཆར་བལ་ཡུལ་བའུ་ད་ཁུལ་དུ་གནས་བཞུགས་བྱེད་མུས་ཡིན་པ་ཁ་པར་བརྒྱུད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཁོ་རང་ཚོས་དེ་ཡོང་དུས་དགོང་དག་དེ་བཏང་བའི་ཉིན་ཀ་དེ་འགན་ཚར་བཞག་ཡིན། འདི་སང་ཉིན་དེ་ཁོ་རང་མི་སྒེར་ཕྱིན་བཙོན་ཁང་ནང་ཕྱིན་ཨ་ནི། མི་ནས་མར་ད་བཏང་རེད་ཟེར་ནས་ཡི་གེ་དེ་ཚོ་ལེན་ཡ་མ་བྱས། ཨ་ནི་ཁོ་རང་དེ་བྱེད་དུས་ག་ལ་ག་པར་འགྲོ་གི་ཟེར་ལ་བའུ་ད་འགྲོ་གི་ཟེར་བའུ་ད་སྐྱེལ་བཞག་ཡོད་རེད། ཨ་ཡིན་གཅིག་མིན་གཅིག་ཁོ་འདི་ནས་མར་ཐོན་དགོས་ཟེར་འདི་ལ་དམིགས་བསལ་གལ་ཡོད་མ་རེད། བཀྲ་ཤིས་ཕུན་ཚོགས་ལགས་ནི་མདོ་ཁམས་ཆབ་མདོ་འཇོ་མདའ་ནས་ཡིན་ཞིང་། 2003ལོར་བོད་ནས་བལ་ཡུལ་བརྒྱུད་རྒྱ་གར་ལ་བྲོས་བྱོལ་དུ་ཡོང་སྟེ་མ་སུ་རི་བོད་ཁྱིམ་སློབ་གྲྭར་སློབ་གཉེར་གནང་བའི་རྗེས། 2019ལོར་ལྡི་ལི་བརྒྱུད་ནས་བལ་ཡུལ་ལ་ཕྱིན་ཏེ། སྐབས་དེར་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་བཟོས་ནས་རྒྱ་ནག་གངས་ཀྲོའུ་བརྒྱུད་ཁྲིན་ཏུའུ་དུ་ཁོང་གི་གཅེན་པོ་ལྷན་དུ་ལོ་2ཙམ་བཞུགས་པའི་རྗེས། འཇོ་མདའ་རུ་ཕྱིན་ཏེ་ཁུལ་དེར་ཉིན་ཞག་བཞི་བསྡད་པའི་རྗེས། རྒྱ་ནག་ཉེན་རྟོག་པས་འཛིན་བཟུང་བྱས་ཏེ་ཕྱིར་བལ་ཡུལ་ཉེན་རྟོག་པར་རྩིས་སྤྲོད་བྱས་ཡོད་འདུག། གོང་ཞུས་བལ་ཡུལ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ངོས་ནས་བཀྲ་ཤིས་ཕུན་ཚོགས་ལགས་ཀྱི་དཀའ་ངལ་སེལ་ཐབས་དང་འབྲེལ་བའི་གནད་དོན་ཁག་ལ་རྟོག་ཞིབ་དང་ཁྲིམས་རྩོད་པ་གླས་པ་སོགས་ཀྱི་རོགས་རམ་བྱས་ཏེ། མཐར་གློད་གྲོལ་ཐོབ་ཡོད་པ་བཟང་པོ་ལགས་ཀྱིས་ངོ་སྤྲོད་གནང་ཞིང་། གཞི་རྩའི་ཆ་ནས་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་རྫུན་བཟོ་བྱས་པ་ཡིན་ན། ལོ་5འི་བཙོན་འཇུག་ཁྲིམས་ཐག་བཅད་ཀྱི་ཡོད་ཀྱང་། བཀྲ་ཤིས་ཕུན་ཚོགས་ལགས་ལྟ་བུ་མཚོན་ན་བལ་ཡུལ་ནང་གནས་སྡོད་ཆོག་པའི་ཡིག་ཆ་མེད་པའི་ཁར། ཕྱིར་བོད་ལ་ཕ་མ་སྤུན་མཆེད་སར་འགྲོ་རྒྱུ་ཡི་ཡིག་ཆ་མེད་པར་བརྟེན། མཐར་ཨ་ཆེ་འུ་ཐུག་སྟེ་བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་བཟོ་དགོས་བྱུང་ཡོད་པ་སོགས་ཀྱི་རྒྱུ་མཚན་ལ་བརྟེན་ནས་གློད་གྲོལ་ཐོབ་ཡོད་པ་འགྲེལ་བརྗོད་གནང་བྱུང་། འུ་ཐུག་ནས་བྱས་པ་རེད་མ་གཏོགས་ཅན་ཐད་རྒྱག་ནས་ཁོ་གིས་བཟོས་བཞག་པ་དང་དེ་འདྲའི་ནེག་ལི་ཇེན་སི་བྱས་པ་དེ་འདྲ་ག་གེ་ཅིག་མ་རེད། ཁོ་འདི་ནས་ཕར་འགྲོ་ས་གི་ལམ་སྟོན་མེད་ཙང་ནི་འུ་ཐུག་བྱས་ནས་ཁོ་གིས་བཟོས་བཞག་པ་དེ་ད་དེ་འུ་ཐུག་བྱས་ནས་བཟོས་པ་རེད་མ་གཏོགས་ཅིག་ལ་དེ་མ་གཏོགས་ཅིག་ལ་དེ་ག་ཚོད་ཐད་རྒྱག་བྱས་ནས་ང་ནེ་པ་ལི་སི་ཊི་ཛན་བྱེད་ཀྱིན་གཅིག་བྱེད་ཀྱིན་གཉིས་བྱེད་ཀྱིན་གནས་བཞག་རྒྱུ་གལ་མ་རེད་ཟེར་ནས་ང་ཚོའི་མིན་ད་ཁོང་ཚོས་ཀྱི་ཁྲིམས་རྩོད་པ་དེ་ཚོས་ཀྱི་རྩོད་པ་བརྒྱབ་པ་དེ་ད་ག་རང་བྱས་རེད་བ། བལ་ཡུལ་གཞུང་གིས་དགུང་ལོ་29ཡིན་པའི་བོད་མི་བཀྲ་ཤིས་ཕུན་ཚོགས་ལགས་སུ་བཙུགས་པའི་ཁ་མཆུ་གཉིས་ཏེ། ཌིས་པེཆ་བླ་མ་ཟེར་བའི་མིང་ཐོག་ནས་བལ་ཡུལ་གྱི་མི་སེར་ཐོབ་ཐང་རྫུན་བཟོ་བྱས་པ་དང་། ཕྱི་སྐྱོད་ལག་ཁྱེར་རྫུན་བཟོ་བྱས་པ་བཅས་ཡིན་འདུག། བཀྲ་ཤིས་ཕུན་ཚོགས་ལགས་ཀྱི་ཁྲིམས་རྩོད་པ་སྐུ་ཞབས་ཌེ་ནིཤ་ཏི་རི་པ་ཏི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། Order of the Supreme Court. བཀྲ་ཤིས་ཕུན་ཚོགས་ལགས་ཀྱི་དཀའ་ངལ་ནི་ཆགས་ས་བརྟེན་ས་མེད་པའི་བོད་མི་སྐྱབས་བཅོལ་བའི་དཀའ་ངལ་ཞིག་ཡིན་པས། ཁོང་འུ་ཐུག་སྟེ་མཐར་ཕྱི་སྐྱོད་ལག་ཁྱེར་རྫུན་བཟོ་མ་བྱེད་ཐབས་མེད་བྱུང་བའི་སོགས་ཀྱི་རྒྱུ་མཚན་དྲངས་ནས་ཞུ་གཏུག་བྱས་པ་ཡིན། མཐར་བལ་ཡུལ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་Supreme Court་གི་བཀའ་རྒྱའི་འོག་གློད་གྲོལ་ཐོབ་ཡོད། དེ་དེ་བཞིན་གྱི་བལ་ཡུལ་ནང་སྐྱབས་བཅོལ་བོད་མི་མང་པོ་ཞིག་ལ་ཐོབ་ཐང་ལག་ཁྱེར་མེད་པ་སོགས་ཀྱི་དཀའ་ངལ་འཕྲད་བཞིན་ཡོད། དཔེར་ན། ཉེ་ཆར་ཡང་རྒྱལ་ས་ཀ་ཐ་མན་གྲུའི་ཁུལ་དུ་བོད་མི་ཞིག་གིས་ཡིག་ཆ་རྫུན་བཟོ་བྱས་པའི་ཉེས་མིང་འོག་འཛིན་བཟུང་བྱས་འདུག་ཅེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཆ་ནས་བཀྲ་ཤིས་ཕུན་ཚོགས་ལགས་ནི་བལ་ཡུལ་གྱི་མི་སེར་ཐོབ་ཐང་རྫུན་བཟོ་བྱས་པའི་ཉེས་མིང་འོག་2021ལོའི་ཕྱི་ཟླ་6པའི་ཚེས་24ཉིན་བལ་ཡུལ་ཟླ་སྒྲིལ་ཉེན་རྟོག་ཁང་གི་ཉེན་རྟོག་པས་ཁོང་འཛིན་བཟུང་བྱས་ཏེ་བཙོན་འཇུག་ཁྲིམས་ཐག་བཅད་དེ་གློད་གྲོལ་ཐོབ་ཡོད་ཀྱང་། བལ་ཡུལ་གྱི་ཕྱི་སྐྱོད་ལག་ཁྱེར་རྫུན་བཟོ་བྱས་པའི་ཉེས་མིང་འོག་2023ལོའི་ཕྱི་ཟླ་དང་པོའི་འགོ་སྟོད་དུ་སླར་ཡང་འཛིན་བཟུང་བྱས་ཏེ་བལ་ཡུལ་ལ་ལིད་པུར་རྫོང་ནང་ཆགས་པའི་ནཱ་ཁུ་བཙོན་ཁང་དུ་འདི་ཚེས་2བར་བཙོན་འཇུག་བྱས་ཡོད་པ་རེད། སྤྱིར་བལ་ཡུལ་གཞུང་ནས་ཕྱི་ལོ་1995སྔ་རོལ་དུ་བོད་ནས་སྐྱབས་བཅོལ་དུ་ཕེབས་པའི་བོད་མི་རྣམས་ལ་སྐྱབས་བཅོལ་བའི་ཡིག་ཆ་RCཞེས་པ་ཞིག་སྤྲོད་སྲོལ་ཡོད་ཀྱང་། ཕྱིས་སུ་ཁུལ་དེར་རྒྱ་ནག་གཞུང་གི་གནོན་ཤུགས་སོགས་ཀྱི་རྐྱེན་པས་བོད་མི་རྣམས་ལ་སྐྱབས་བཅོལ་བའི་ཡིག་ཆ་སྤྲོད་རྒྱུ་མཚམས་འཇོག་བྱས་ཡོད་པ་རེད། མཆོད་འཇོར་ས་གནས་འགོ་འཛིན་ཕུར་བུ་བཀྲ་ཤིས་ལགས་ཀྱིས། ད་ལྟའི་ཆར་མཆོད་འཇོར་ས་གནས་འགོ་འཛིན་ཁྱབ་ཁོངས་སུ་ བོད་མི་4000་ཙམ་ཞིག་གནས་སྡོད་བྱེད་ཀྱི་ཡོད་ཀྱང་། ཨར་སི་ཡོད་མཁན་བོད་མི་428་ཙམ་ཞིག་ལས་བྱུང་མེད་པ་འགྲེལ་བརྗོད་གནང་བྱུང་། ལག་འཁྱེར་དེ་མེད་པའི་དཀའ་ངལ་འདི་ད་ང་རང་ཚོ་ཚང་མས་མཁྱེན་གསལ་རེད། ཡང་ཞིབ་ཕྲ་ཅིག་བཤད་པ་ཡིན་ན་ས་གནས་ས་ཐོག་ལ་ཏག་ཏག་བསྡད་ཀྱི་མི་འདུག་སྤྱིར་བཏང་ད་ཕྲུ་གུ་ཆུང་ཆུང་ཅིག་ཆ་བཞག་པ་ཡིན་ན་སློབ་གྲྭ་ད་འཛིན་གྲྭ་10་པ་ཐོན་སོང་ན་ནི་12 11 12་ཡར་ཀོ་ལེཇ་མཐོ་རིམ་འགྲོ་དུས་སྐབས་སུ་ལ་སློབ་འཇུག་བྱེད་མ་ཐུབ་པའི་གནས་སྟངས་ལ་སོགས་པའི་གི་ད་དེ་བ་ལ་དངུལ་ཁང་སྒོ་ཕྱེ་ཡ་རེད། ད་ནང་བཞིན་གྱི་ད་ཅིག་ཁྲིམས་མཐུན་གྱི་ཐོག་ནས་ལས་ཀ་ག་རེ་ཡིན་ན་ཡང་བྱེད་ཡ་མེད་པའི་གི་གནས་སྟངས་ཧ་ཅང་ཛ་དྲག་པོ་ཅིག་ཡོད་རེད། གཞན་ཡང་བལ་ཡུལ་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚན་པའི་ཚོགས་གཞོན་བཟང་པོ་ལགས་ཀྱིས། དེང་སྐབས་བལ་ཡུལ་གཞུང་གིས་ཁུལ་དེར་གནས་སྡོད་བྱེད་མཁན་བཙན་བྱོལ་བོད་མིའི་ཁྲོད་ངོས་འཛིན་ལག་ཁྱེར། ID Card་ཡོད་མེད་སྔོག་བཤེར་བྱེད་ཤུགས་ཆེ་རུ་བཏང་ཡོད་པ་མ་ཟད། ད་སྐབས་བལ་ཡུལ་ནང་བོད་མི་སྐྱབས་བཅོལ་བ་མང་པོ་ཞིག་ལ་རང་ཉིད་ཀྱི་མི་ཚེའི་ནང་ཆེས་དགོས་མཁོ་ཆེ་བའི་ཁྲིམས་མཐུན་གྱི་ཡིག་ཆ་མེད་པའི་དཀའ་ངལ་མང་དག་ཅིག་འཕྲད་བཞིན་ཡོད་སྟབས། ང་ཚོའི་ངོས་ནས་འབྲེལ་ཡོད་གཞུང་འཛིན་ཚོགས་པར་བོད་མི་ཚོར་ཁྲིམས་མཐུན་གྱི་ངོས་འཛིན་ལྡན་པའི་ལག་ཁྱེར་ཁག་ཅིག་དགོས་གལ་ཆེ་བའི་སྐོར་ཞུ་གཏུག་བྱེད་མུས་ཡིན་ཞེས་འགྲེལ་བརྗོད་གནང་བྱུང་། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། ཉེ་ཆར་ཨ་རིའི་མཚོ་དམག་གི་དམག་མི་གཉིས་ཀྱིས་རྒྱ་ནག་ལ་ཨ་རིའི་དམག་དོན་དང་འབྲེལ་བའི་གསང་བའི་གནས་ཚུལ་མཁོ་སྤྲོད་བྱས་རྐྱེན་འཛིན་བཟུང་བྱས་ཡོད་པ། ཨ་རིའི་ཁྲིམས་འཛིན་ལས་ཁུངས་ཀྱིས་ཕྱི་ཚེས་3་ཉིན་ཡོངས་ཁྱབ་གསལ་བསྒྲགས་སྤེལ་འདུག་དེ་ཡང་ཨ་རིའི་ཁྲིམས་འཛིན་ལས་ཁུངས་ཀྱི་རྒྱལ་ཁབ་བདེ་འཇགས་དང་འབྲེལ་བའི་ལས་དོན་དྲུང་ཆེ་སྐུ་ཞབས་མེ་ཐེའུ་ཇི་ཨོ་སན་ཡིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས་གསུངས་ན། Today we are announcing charges in the Central and Southern Districts of California against two active duty members of the United States Navy. Through the alleged crimes committed by these defendants, sensitive military information ended up in the hands of the People's Republic of China. དེ་རིང་ང་ཚོས་ཨ་རིའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་དབུས་ཕྱོགས་དང་ལྷོ་ཕྱོགས་ནས་ཡིན་པའི་ཨ་རིའི་མཚོ་དམག་དཔུང་སྡེའི་ནང་གི་དམག་མི་གཉིས་ལ་སྐྱོན་འདོགས་ཞུ་གཏུག་བྱེད་ཀྱི་ཡོད། ཁོང་ཚོའི་ཁྲིམས་འགལ་གྱི་བྱ་སྤྱོད་འདི་དག་གི་རྐྱེན་པས་ཚོར་བ་སྐྱེན་པའི་ཨ་རིའི་དམག་དོན་གྱི་གསང་བའི་གནས་ཚུལ་ཁག་རྒྱ་ནག་གི་ལག་ཏུ་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད་ཅེས་དང་། ཡང་ཁོང་གིས་སྐྱོན་འདོགས་ཞུ་གཏུག་འདི་དག་ལས་རྒྱ་ནག་གཞུང་གིས་ཐབས་ལམ་སྣ་ཚོགས་སྤྱད་དེ། ཨ་རིའི་རྒྱལ་ཁབ་བདེ་འཇགས་དང་ཉེན་ཁ་བཟོ་གཞིའི་འགག་རྩའི་གསང་བའི་གནས་ཚུལ་མཁོ་བསྡུ་བྱེད་པའི་བྱ་སྤྱོད་མངོན་གྱི་ཡོད་ཅིང་། རྒྱ་ནག་ནི་ཨ་རིའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཁ་བཟོ་འདོད་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཡིན་པ་གསུངས་འདུག་གནས་ཚུལ་ནང་འཁོད་པར་ལྟར་ན། གོང་ཞུས་རྒྱ་ནག་ལ་ཨ་རིའི་གསང་བའི་གནས་ཚུལ་ཕྱིར་སྤྲོད་བྱེད་མཁན། ཨ་རིའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་དབུས་ཕྱོགས་ནས་ཡིན་པའི་མཚོ་དམག་དམག་མི་དེའི་མིང་ལ། ཅིན་ཁྲའོ་ཝེའམ་པེ་ཏྲི་རིག་ཝེ་ཟེར་ཞིང་། ཁོ་པ་ནི་འཛུགས་སྐྲུན་གྱི་གློག་གི་ལས་ཀ་དང་འབྲེལ་བའི་ལས་བྱེད་པ་ཞིག་ཡིན་ཞིང་། རྒྱ་ནག་གསང་བའི་ལས་ཁུངས་ཀྱི་ས་ནས་ལྐོག་དངུལ་བླངས་ཏེ། ཨ་རིའི་མཚོ་དམག་སྦྱོང་བརྡར་གྱི་འཆར་གཞི་དང་། དམག་འཐབ་བཀོད་འདོམས། དེ་བཞིན་གློག་ཤུགས་མ་ལག་སོགས་དང་འབྲེལ་བའི་གནས་ཚུལ་དང་། འདྲ་པར་བརྙན་སོགས་ཀྱི་ལམ་ནས་རྒྱ་ནག་གསང་བའི་ལས་ཁུངས་ལ་མཁོ་སྤྲོད་བྱས་ཡོད་པ་སྐྱོན་འདོགས་ཞུ་གཏུག་བྱས་འདུག་ལ། ཡང་རྒྱ་ནག་ལ་ཨ་རིའི་གསང་བའི་གནས་ཚུལ་ཕྱིར་སྤྲོད་བྱེད་མཁན་ཨ་རིའི་ཁ་ལི་ཧྥོ་ནི་ཡ་མངའ་སྡེའི་ལྷོ་ཕྱོགས་ནས་ཡིན་པའི་མཚོ་དམག་དམག་མི་དེའི་མིང་ལ་ཝུན་ཧེང་ཀྲའོའམ་ཐོ་མཱས་ཀྲའོ་ཟེར་གྱི་ཡོད་པ་རེད། ཁོས་རྒྱ་ནག་གསང་བའི་ལས་ཁུངས་ཀྱི་བཀོད་མངགས་ལྟར་དུ་ཚོར་བ་སྐྱེན་པའི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་དང་འབྲེལ་བའི་གསང་བའི་ཡིག་ཆ་50་ལྷག་མཁོ་སྤྲོད་བྱེད་ཐབས་བྱས་ཡོད་པ་སྐྱོན་འཛུགས་བྱས་འདུག་ཨ་རིའི་ཁྲིམས་འཛིན་ལས་ཁུངས་ཀྱིས་གསར་འགོད་གསལ་བསྒྲགས་སྤེལ་བའི་སྐབས། གོང་ཞུས་ཨ་རིའི་མཚོ་དམག་གི་དམག་མི་གཉིས་ནས་རྒྱ་ནག་གི་ལྐོག་དངུལ་བླངས་ཏེ། ཨ་རིའི་གསང་བའི་གནས་ཚུལ་ཕྱིར་སྤྲོད་བྱས་པ་འདི་ནི། ཨ་རིའི་མི་མང་གི་ཡིད་ཆེས་དང་རྒྱལ་ཁབ་སྲུང་སྐྱོབ་ཀྱི་དམ་བཅའ་བཅས་དང་རྒྱབ་འགལ་བྱས་པ་ཞིག་ཡིན་པས། མཐའ་གཅིག་ཏུ་འགན་འཁྲི་བདའ་འདེད་བྱ་རྒྱུ་ཡིན་ཞེས་གསུངས་འདུག་རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། རྒྱ་ནག་གི་གོང་གསལ་ཡོད་པའི་གསང་ཉུལ་གྱི་ལས་ཁུངས་ཁག་གིས་བོད་རང་བཙན་འཐབ་རྩོད་མཁན་ཚུད་པའི་འབྲེལ་ཡོད་མི་སྣ་ཁག་ལ། རྒྱ་ཕྱི་ནང་གཉིས་ཀའི་ནང་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པའི་སྐོར། དབྱིན་ཡུལ་གསང་བའི་ལས་ཁུངས་ཀྱིས་དབྱིན་ཡུལ་གྲོས་ཚོགས་ནང་སྙན་ཞུ་བཏོན་པ་དང་འབྲེལ་ནས། ཆོས་སྐྱིད་ཀྱིས་གནས་ཚུལ་ཕྱོགས་སྒྲིག་ཞུས་པར་གསན་རོགས་ཞུ། རྒྱ་ནག་གི་གོང་གསལ་ལ་ཡོད་པའི་གསང་ཉུལ་གྱི་ལས་ཁུངས་ཁག་གིས་བོད་ཀྱི་རང་བཙན་རྩོད་མཁན་གཙོས་ཚུད་པའི་འབྲེལ་ཡོད་མི་སྣ་ཁག་ལ་རྒྱ་ཕྱི་ནང་གཉིས་ནང་རྩ་མེད་གཏོང་ཐབས་བྱེད་བཞིན་ཡོད་པ་དང་། ལྷག་པར་དུ་བོད་ཀྱི་རང་བཙན་བ་དང་ཐའེ་ཝན་གྱི་རང་བཙན་བ། ཤིན་ཅང་ཁ་བྲལ་གཏོང་མཁན། དེ་བཞིན་ཧྥ་ལུན་ཀུང་ངམ་ཆོས་འཁོར་སྒོམ་སྒྲུབ་པ་དང་། རྒྱ་ནག་གི་དམངས་གཙོ་ལས་འགུལ་སྤེལ་མཁན་ཚོ་ཟེར་ནས་དེ་དག་ལ་ཐབས་ལྔ་ཞེས་མིང་བཏགས་ཏེ། དེ་ཚོ་ནི་རྒྱ་ནག་གཞུང་འཛིན་པ་ཚོ་གིས་རྒྱ་ནག་གི་འཛམ་གླིང་གནས་སྟངས་དང་ཤུགས་རྐྱེན་རྒྱ་སྐྱེད་གཏོང་ཐབས་བྱེད་བཞིན་པའི་ལས་དོན་སྐབས་སུ་གཞི་རྩའི་རྒྱལ་ཁབ་བདེ་འཇགས་ལ་ཉེན་ཚབས་གཏོང་མཁན་ཞིག་ཡིན་པ་ངོས་འཛིན་བྱེད་དགོས་པ། ཉེ་ཆར་དབྱིན་ཡུལ་གྲོས་ཚོགས་ནང་དབྱིན་ཡུལ་གསང་བའི་ལས་ཁུངས་ཁག་ཅིག་གིས་ཕྱི་ལོ་2023་ལོའི་ཟླ་7་པ་གི་ཚེས་13་ཉིན་བཏོན་པའི་སྙན་ཐོ་ཞིག་ཕུལ་ཡོད་པ་དེའི་ནང་གནས་ཚུལ་སྤེལ་བ་རེད། ཡང་སྙན་ཐོ་ནང་རྒྱ་ནག་ནང་མང་ཆེ་ཤོས་དམག་དོན་གསུམ་གྱི་སྐོར་ནང་དང་། དམག་སྡེ་སྒྲིག་འཛུགས་ནང་ལས་ཀ་བྱེད་མཁན་གཙོས་ཚུད་པའི་དཔོན་རིགས་ཁྲི་ཕྲག་མང་པོ་ཡོད་པས། འཛམ་གླིང་ནང་ནས་གསང་བའི་ལས་དོན་སྤེལ་མཁན་ཆེ་ཤོས་དེ་ཡིན་པ་ཕལ་ཆེར་བཤད་ཆོག་པ་རེད་ཅེས་བརྗོད་པ་དང་སྦྲགས། རྒྱ་ནག་གི་རྒྱལ་ཁབ་བདེ་སྲུང་ལས་ཁུངས་དེ་ནི་འཛིན་སྐྱོང་དབང་ཚད་ལྡན་པའི་དམངས་ཁྲོད་སྒྲིག་འཛུགས་ཤིག་ཡིན་པ་དང་། མི་མང་གི་སྟོབས་ཤུགས་ལ་བརྟེན་ནས་གསང་བའི་གནས་ཚུལ་བསྡུ་རུབ་དང་། དེ་བཞིན་གསང་བའི་ལས་དོན་ལ་ཁ་གཏད་ཀྱི་ལས་དོན་བརྒྱུད་ནས་ཕྱི་རྒྱལ་གྱི་སོ་ཉུལ་བ་དང་གསང་བའི་གནས་ཚུལ་མཁོ་སྤྲོད་བྱེད་མཁན་འཇུ་བཟུང་བྱེད་ཐབས་བྱེད་ཀྱི་ཡོད་པ་བརྗོད་འདུག་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གནས་ཚུལ་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས། ད་རེས་དབྱིན་ཡུལ་གསང་བའི་ལས་ཁུངས་ཀྱི་སྙན་ཐོ་བཏོན་པ་དེའི་བརྒྱུད་ནས། རྒྱ་ནག་གི་མཛད་ཚུལ་ལ་ནུབ་ཕྱོགས་རྒྱལ་ཁབ་ཁག་གིས་དོགས་ཟོན་བྱེད་དགོས་པ་སྔོན་བརྡ་བཏང་འདུག་ཅེས་དབྱེ་ཞིབ་བྱས་ན། འདི་དང་འབྲེལ་བ་ཡོད་པའི་གི་ཐོག་ནས་ཨ་ནི་ཨིང་ལན་རེད། ཨ་རི་རེད། ནུབ་ཕྱོགས་ཀྱི་ཅིག་དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་གནོན་ཤུགས་དེ་ག་འདྲས་སྤེལ་དགོས་དེ་དེ་འདྲས་ཀྱི་ཐོག་ལ་ཡ་གླེང་སློང་བྱུང་ཡོད་དུས་ཙམ་པ་ལ་ཡ། ད་ང་ཚོ་གི་གོ་ཡ་ལ་ཡ་ཨ་ནི་མ་འོངས་པ་ལ་ཡ་ཨ་ནི་རྒྱ་ནག་གི་ཨ་ནི་བྱ་སྤྱོད་ལ་ཡ་གཟབ་གཟབ་བྱེད་དགོས་ཡོད་པ་ད་ཨ་ནི་ཅིག་དོགས་ཟོན་བྱེད་དགོས་ཡོད་པ་དེ་སྔོན་བརྡ་དེ་གསལ་པོ་ཅིག་བཏང་ཡོད་པ་ཅིག་ཆགས་བསྡད་ཀྱི་འདུག་ཡང་དབྱིན་གསང་བའི་ལས་ཁུངས་ཁག་གི་སྙན་ཐོ་བཏོན་པ་དེའི་ནང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱ་ནག་གི་གསང་བའི་ལས་འགུལ་དེ་བཞིན་མ་འཛུགས་དང་བཅོས་སྒྱུར་གྱི་ཐབས་ལམ་གང་ཅིའི་བརྒྱུད་ནས་ཆེད་ལས་ཀྱི་ཐབས་ཀྱི་ཐབས་ཤེས་གཏོང་གི་ཡོད་པ་དང་། ལྷག་པར་དུ་རྒྱ་ནག་གིས་ད་ལྟ་རྒྱལ་ནང་གི་བདེ་འཇགས་ཐད་ལ་ཕྱི་རོལ་གྱི་བདེ་སྲུང་ལས་20%མ་ཟིན་ཙམ་མང་བ་འགྲོ་གྲོན་གཏོང་གི་ཡོད་པ་ཚོད་དཔག་བྱས་ཡོད་པ་རེད། དེའི་ཐད་ལ་གནས་ཚུལ་དབྱེ་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གྲངས་ཐོ་དེ་གི་བརྒྱུད་ནས་རྒྱ་ནག་རྒྱལ་ནང་དུ་བརྟན་ལྷིང་མེད་པའི་དྲག་པོ་གི་སྲིད་ཇུས་འཛིན་གྱི་ཡོད་པ་གསལ་ཡོད་ཅེས་གསུངས་ན། རྒྱ་ནག་འདྲ་བོ་ཆ་བཞག་པ་ཡིན་པ་ཡིན་ན་དེ་ཕྱི་ལོགས་དང་ནང་ལོགས་བསྡུར་བ་ཡིན་པ་ཡིན་ན་ཨ་ནི་ནང་ལོགས་དེ་འགྲོ་སོང་འདུག་སེ་ཆེ་ཡོད་དུས་ཙམ་པ་དེ་གི་ག་རེ་སྟོན་གྱི་ཡོད་ལབ་དུས་ཙམ་པ་ལ་ཡ། ཕྱི་ལོགས་ལ་བརྟན་ལྷིང་མེད་པ་དེ་ཨ་ཅང་ཅང་ཡིན་པ་ཡིན་ནའི་ནང་ལོགས་ལ་ཡ་བརྟན་ལྷིང་མེད་པ་དེ་གསལ་པོ་གསལ་རྐྱང་བསྡད་ཡོད་རེད། ད་རེས་ཀྱི་དབྱིན་གསང་བའི་ལས་ཁུངས་ཀྱི་སྙན་ཐོ་དེའི་ནང་ཡང་རྒྱ་ནག་གིས་དབྱིན་ཡུལ་དང་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཁག་ནང་རྒྱ་ནག་ལ་ཁ་གཏད་ཀྱི་གནས་ཚུལ་གང་ཡོད་རུང་གང་ཐུབ་རྩ་མེད་གཏོང་ཐབས་བྱེད་ཀྱི་ཡོད་པ་དང་། ལྷག་པར་དུ་བོད་ཀྱི་གནད་དོན་གཙོས་བྱས་པའི་འཚོ་བ་གནོད་པོ་གི་རྒྱལ་སྤྱིའི་ཐད་གཞུང་དང་ཤེས་ཡོན་སྡེ་ཚན་ཁག་ནང་གླེང་སློང་མི་ཡོང་བ་གི་ཐད་ཀྱི་དང་ཤུགས་རྐྱེན་གཏོང་ཐབས་དང་། སྐབས་རེ་ལ་གཞུང་དང་སློབ་གྲྭ་ཁག་ལ་ཐད་ཀར་འཇིགས་སྐུལ་བྱས་པ་སོགས་བྱེད་ཀྱི་ཡོད་པ་གསལ་ཡོད་པ་རེད། ད་རེས་དབྱིན་ཡུལ་གྲོས་ཚོགས་ནང་དབྱིན་གསང་བའི་ལས་ཁུངས་ཁག་གིས་རྒྱ་ནག་གི་བྱ་སྤྱོད་སྐོར་གྱི་སྙན་ཐོ་བཏོན་པ་འདི་ཐད་ནས་རྒྱ་ནག་ཉེན་ཁ་ག་ཚད་ཡོད་པ་གསལ་ཡོད་པས། འདི་ཐད་ནས་དབྱིན་ཡུལ་གཞུང་གིས་གདོང་ལེན་གྱི་ལག་བསྟར་སྐོར་ལ་དབྱིན་ཡུལ་སྤྱི་ཚོགས་ནས་དབྱིན་ཡུལ་གཞུང་ལ་འདྲི་རྩད་ཆེན་པོ་བྱུང་ཡོད་པ། དབྱིན་ཡུལ་བོད་ཀྱི་དོན་གཅོད་ཁང་གི་ཉམས་ཞིབ་པ་བསྟན་འཛིན་ཀུན་དགའ་ལགས་ཀྱིས་དབྱིན་ཡུལ་ནང་གི་གནད་དོན་གསུངས་ན། ལྟ་དུས་ད་རིང་འདི་སྙན་ཐོ་འདི་ཐོན་དུས་ཙམ་ནས་དབྱིན་ཇི་ལུང་པ་འདྲ་བོ་ཆ་མཚོན་པ་འདྲ་བྱས་ན་གསར་འགྱུར་བརྒྱུད་ལམ་ནང་ཤུགས་ཆེ་འདི་ག་རེ་ཐོན་རེད་ལབ་ན། ནེ་རེ་ཊིབ་འདྲ་བོ་འདི་ག་རེ་ཐོན་རེད་ལབ་ན། རྒྱ་ནག་གི་ཉེན་ཁ་ཆེན་པོ་ཞེ་པོ་ཡོད་པ་འདི་དབྱིན་ཇི་གཞུང་འདི་དེ་ལ་ཡོད་བསྡད་པའི་དབྱིན་ཇི་གཞུང་དེ་ལ་ཡང་ཁ་གཏད་བཅག་ཡས་ཀྱི་ཨ་ནི་སྲིད་བྱུས་ཡང་དག་པ་ཅིག་མེད་པ་འདི་དཔེ་གསལ་པོ་ཐོན་བྱས་ནས། ཨ་ནི་གྲོས་ཚོགས་འཐུས་མི་མང་པོ་དང་གསར་འགྱུར་བརྒྱུད་ལམ་མང་པོ་གིས་དབྱིན་ཇིའི་གི་ད་ལྟ་གཞུང་འཛིན་པའི་གི་སྲིད་བློན་རི་ཤི་སུ་ནག་དང་ཁོ་རང་གི་གཞུང་ལ་ཡ་ཨ་ནི་ག་ལབ་དགོས་རེད། ད་ཅིག་འདིའི་སྒང་ལ་དྲི་བ་ཤུགས་ཆེན་པོ་ཞེ་པོ་ཅིག་བཏང་རེད། ཁྱེད་རང་ཚོ་སྲིད་བྱུས་མེད་པ་འདི་ག་འདྲས་རེད། ད་སྲིད་བྱུས་འདི་དྲག་པོ་ཟིན་དགོས་ཀྱི་འདུག་ལབ་ཡ་འདྲ་བོ་འདི་འདྲའི་གི་གནས་ཚུལ་ཆགས་རེད། གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་ཆོས་ཅན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ནང་དེ་རིང་གི་གསར་འགྱུར་ཁག་མུ་མཐུད་གསན་རོགས་ཞུ། རྒྱ་ནག་ཧི་པེ་ཞིང་ཆེན་དུ་གཟའ་འཁོར་འདིའི་ནང་ཆར་ཞོད་ཀྱི་རྐྱེན་པས་མི་གྲངས་ས་ཡ་ལྷག་གནས་སྤོས་བྱེད་དགོས་བྱུང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་ཏུ་གནས་ཚུལ་སྤེལ་བར་ལྟར་ན། གཞུང་གི་འབྲེལ་ཡོད་ཚན་པས་ཆར་ཞོད་དང་ཆུ་ལོག་གི་གནོད་ཐེབས་ས་ཁུལ་ཁག་གཙང་བཟོ་བྱེད་པར། དུས་ཡུན་ཟླ་ངོ་1་ཙམ་འགོར་གྱི་ཡིན་པའི་ཉེན་བརྡ་བཏང་ཡོད་པ་དང་། སྤྱི་ཚོགས་དྲ་ལམ་དུ་སྤེལ་བའི་གནས་ཚུལ་ནང་མི་མང་གིས་ཞལ་འདེབས་བསྡུ་རུབ་ཀྱི་ལམ་ནས་དགོས་མཁོ་ཅན་གྱི་རིགས་ལ་ཟ་འབྲུ་མཁོ་འདོན་བྱེད་ཀྱི་ཡོད་པ་དང་། དེ་བཞིན་དུ་ཐེན་ཅིན་གྲོང་ཁྱེར་སྲིད་གཞུང་གིས་ས་གནས་ཡུལ་མི་ལ་འབོད་སྐུལ་བྱས་ཏེ། སོ་སོའི་ཉེ་རིགས་དང་གྲོང་པ་ཁྱིམ་མཚེས་ལ་གནས་ཚང་གཡར་གྱི་ལུགས་སྲོལ་འཇོག་ཡོད་པ་རེད། སིམ་ལ་ཁུལ་གྱི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་དང་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་གཉིས་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་དབུས་བོད་མིའི་སྒྲིག་འཛུགས་ཀྱི་སིམ་ལ་ཁུལ་གྱི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་སྐབས་ས་གནས་བོད་མི་ཚོར་ས་ཆ་བོགས་གཏོང་དང་འབྲེལ་བའི་དཀའ་ངལ་སྐོར་སྙན་སེང་ཞུས་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སིམ་ལ་ཁུལ་གྱི་སྤྱི་ཁྱབ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་ན། ཕྱི་ཟླ་8་པའི་ཚེས་3་ཉིན་ཁོང་རྒྱ་གར་ཧི་མ་ཅལ་མངའ་སྡེའི་སྲིད་སྐྱོང་མཆོག་དང་མཇལ་འཕྲད་ཞུས་ཏེ། ཧི་མ་ཅལ་མངའ་སྡེའི་ནང་གི་བོད་མིར་ས་ཆ་བོགས་གཏོང་དུས་འགྱངས་ཞུ་སྒོ་དང་འབྲེལ་བའི་དཀའ་ངལ་སེལ་ཐབས་ཀྱི་རོགས་རམ་ཡོང་བའི་འབོད་སྐུལ་ཞུས་ཡོད་པ་མ་ཚད། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ལམ་ས་གནས་སུ་ཆེད་ཕེབས་ཀྱི་སྐབས་ལམ་སྟོན་གནང་བ་བཞིན། ཆེད་དུ་བསྐོ་འཛུགས་གནང་བའི་ཞི་དོན་ཚོགས་ཆུང་གི་སྙན་ཐོ་རགས་ཟིན་ཡང་ཕུལ་ཡོད་པ་རེད། མངའ་སྡེའི་སྲིད་སྐྱོང་མཆོག་གིས་གནས་སྟངས་འདི་རིགས་གྲོང་ཁྱེར་བཀོད་མངགས་ཀྱིས་དཀའ་ངལ་སེལ་ཐབས་གང་ཡོད་གནང་རྒྱུ་ཡིན་པའི་སྐོར་གསུངས་ཡོད་པ་རེད། ད་རེས་ཀྱི་མཇལ་འཕྲད་འདི་ནི་ཧི་མ་ལ་ཅལ་མངའ་སྡེའི་སྲིད་སྐྱོང་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སིམ་ལའི་སྤྱི་ཁྱབ་ལས་ཁུངས་ཀྱི་འགོ་ཁྲིད་འོག་སིམ་ལ་ཡན་ལག་སྨན་རྩིས་ཁང་གི་སྨན་པ་བྱམས་པ་དབང་མོ་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་ལུགས་ལྟར་སྐུ་གཟུགས་འཕྲོད་བཞེས་ཀྱི་བརྟག་དཔྱད་གནང་བ་དང་བསྟུན་ནས་གནང་བ་ཞིག་ཡིན་པ་རེད། རྣམ་པ་ཚོས་ད་ལྟ་གསན་བཞིན་པ་འདི་ནི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་རེད། མཐའ་མཇུག་ཏུ་བོད་ཀྱི་ཁོར་ཡུག་ཅེས་པའི་ཆེད་སྒྲིག་གི་ལེ་ཚན་དེ་ཚེ་དབང་ནོར་བུས་ཕྱོགས་བསྡུས་ཞུས་པ་གསན་རོགས། དེ་ནི་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་ནང་རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་དང་སྐད་ཡིག་དེ་བཞིན་ཁོར་ཡུག་དོན་གཉེར་བ་སོགས་ལ་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་དང་རྒྱལ་ཁབ་ལ་གནོད་པའི་ལས་དོན་ནང་ཞུགས་པ་སོགས་ཀྱི་ཆབ་སྲིད་ཀྱི་ཉེས་མིང་བཏགས་ནས་བཙོན་འཇུག་བྱེད་བཞིན་ཡོད་ཀྱང་། ད་ཆ་བོད་མི་ཆབ་སྲིད་བཙོན་པ་ཁོང་རྣམས་ཀྱི་སྐོར་རྒྱ་ནག་རྒྱལ་ཡོངས་བཙོན་པ་རྣམས་ཀྱི་ཐོ་གཞུང་ནང་མེད་པ་བཟོ་བཞིན་ཡོད་པའི་སྐོར་སྙན་སྒྲོན་ཞུ་རྒྱུ་ཡིན། དེ་ཡང་སྤྱི་ལོ་2023་སྤྱི་ཟླ་7་པའི་ཚེས་24་ཉིན་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་བོད་ནང་གི་གནས་ཚུལ་ཤེས་རྟོགས་བྱུང་བའི་སྐོར་གནས་ཚུལ་སྤེལ་བ་ལ་གཞིགས་ན། རྒྱ་ནག་གཞུང་གིས་འཆར་གཞི་ལྡན་པའི་སྒོ་ནས་གོ་དོན་གསལ་ཁ་མེད་པའི་ཆབ་སྲིད་ཀྱི་ཉེས་མིང་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་ཟེར་བའི་ནག་ཉེས་ཕོག་པའི་བོད་ཀྱི་ཆབ་སྲིད་བཙོན་པ་དང་བཙོན་ཟུར་རྣམས་ཀྱི་མཚན་ཐོ་ཡོངས་ཁྱབ་ཏུ་ལྟ་ཐུབ་པའི་རྒྱ་ནག་རྒྱལ་ཡོངས་བཙོན་པའི་ཐོ་གཞུང་གི་རེའུ་མིག་ནང་ཡོད་པ་དེ་དག་ད་ཆ་མེད་པ་བཟོ་བཞིན་ཡོད་པའི་སྐོར་གནས་ཚུལ་སྤེལ་གདའ། དེ་ནི་རྒྱ་ནག་གཞུང་གིས་རྒྱ་ནག་རྒྱལ་ཡོངས་བཙོན་པའི་ཐོ་གཞུང་ནང་དུ་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཀྱི་མཚན་ཐོ་མེད་པ་བཟོ་དགོས་པའི་རྒྱུ་མཚན་ག་རེ་ཡིན་པའི་སྐོར་དེང་སྐབས་ཡོ་རོབ་ཀྱི་རྒྱལ་ཁབ་སྤེན་ནང་བཞུགས་བཞིན་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་བོད་དང་རྒྱ་ནག་གི་ཐོག་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་སུ་བཀའ་འདྲི་ཞུ་སྐབས་སུ། ང་ཚོ་སྟོན་རྒྱུ་དེ་ཉན་ཐུབ་ད་མ་རེད། ང་ཚོ་གནས་ཚུལ་ཅིག་སྤེལ་རེད་བ། ཉེ་ལམ་གནས་ཚུལ་ཅིག་གསལ་བ་ཅིག་སྤེལ་རེད། ད་འདི་རྒྱ་ནག་གཞུང་གི་ད་ལྟ་སྤྱིར་བཏང་ཡིན་ན་རྒྱ་ནག་ཁོ་རང་གི་ཁྲིམས་ཀྱི་སྒང་ནས་གཏན་འབེབས་བྱེད་ཡ་དེ། ཨ་ནི་མི་སུ་གཅིག་ལ་ཨ་ནི་རྒྱ་ནག་ཁྲིམས་ཁང་གིས་ཁྲིམས་ཐག་བཅད་ཡ་ཡིན་ན། ཁོ་རང་གི་ཡིག་ཆ་ཁྲིམས་ཐག་བཅད་ཡ་གི་ལོ་ག་ཚད་བཅད་ཡ་ན་ལ་སོགས་པ་གི་ཡིག་ཆ་དེ། ཨ་ནི་མི་ཁོ་རང་ལ་སྤྲད་དགོས་ཡ། དོ་བདག་སོ་སོ་ལ་སྤྲད་དགོས་པ་མ་ཚད། ཨ་ནི་ཁོ་རང་གི་ཁྲིམས་རྩོད་པ་དང་ངོ་མ་ཡིན་ན་ནང་མི་ལ་སྤྲད་གི་ཡོད་རེད། ད་དེ་འདྲ་ཡིན་དུས་སྒང་ལ་ད་ལོ་མང་པོ་ནང་ལོགས་ལ་ང་ཚོས་བལྟས་བསྡད་དུས་སྒང་ལ་བོད་ནང་ལོགས་གི་ད་ཅིག་རྒྱ་ནག་གིས་འཛིན་བཟུང་བྱེད་རྒྱུ་གི་ད་ཆབ་སྲིད་དང་ཟེར་ན་འདྲ། གང་ལྟར་ཀྱང་བོད་པ་འཛིན་བཟུང་བྱེད་རྒྱུ་མང་ཆེ་བ་ཅིག་ལ། ཨ་ནི་དེ་གི་ཡིག་ཆ་དེ་སྤྲད་གི་མེད་ཡ་དང་། ཡིག་ཆ་དེ་ད་ཁྲིམས་ཐག་བཅད་ཡ་ཡིག་ཆ་དེ་ཚོ་རག་གི་མེད་ཡ་དེ་འདྲ་དཀའ་ངལ་ཅིག་བྱུང་འདུག་ད་ཉེ་བའི་སྐབས་སུ་ད་ང་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ་ད་དེ་གནད་དོན་དེ་ཚབས་ཆེན་པོ་ཡིན་པ་གསལ་བོ་ཆགས་འགྲོ་གི་འདུག་དཔེར་ན་ད་ང་ཚོ་བཀྲ་ཤིས་དབང་ཕྱུག་ལགས་ལྟ་བུ་མཚོན་ན་ཁོ་རང་ལོ་5་གི་ཁྲིམས་ཐག་བཅད་ཡ་རེད། ཨ་ནི་བཙོན་ཁང་ནས་ཕྱི་ལོགས་ཐོན་ཡོང་དུས་སྒང་ལ་ཁོ་རང་ལ་ཁྲིམས་ཐག་བཅད་རྒྱུ་གི་ཡི་གེ་དེ་མ་སྤྲད། ཡིག་ཆ་མ་སྤྲད་ཡ་ཅིག་གང་ནས་ཡིག་ཆ་ཚང་མ་ཁོ་ཚོ་བཙོན་ཁང་བཀག་འདུག་ད་དེ་རྒྱ་ནག་གཞུང་གི་ཁྲིམས་ཐོག་ནས་སོང་ན་དཔེ་ཁྲིམས་འགལ་རེད། དེ་གནད་དོན་གཅིག་རེད། ད་གཉིས་པ་སྒང་ནས་ག་རེ་བྱས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ན། ད་རྒྱ་ནག་གཞུང་གི་བོད་པ་དེ་ཚོ་ལ་ག་རེ་ཟེར་དགོས་རེད། ཉེས་མེད་སྐྱོན་འཛུགས་བྱས། ཨ་ནི་ཁོ་རང་ཚོ་གི་ཡིས་ཁྲིམས་ཐག་བཅད། ཁྲིམས་ཐག་བཅད་ཡ་དེ་ཡང་ད་དཔེ་དེ་ཡིག་ཆ་ནང་ལོགས་ནས་དཔང་རྟགས་འདྲ་བོ་མེད་ཡ་བཟོ་ཡ་གི་ཆེད་དུ་ཡིན་པ་ད་དེ་གསལ་བོ་འདྲ་བོ་ཅིག་རེད། དེ་གནད་དོན་གཅིག་རེད། གནད་དོན་གཉིས་པ་སྒང་ནས་ད་ལྟ་རྒྱ་ནག་གི་ཁྲིམས་ཀྱི་སྒང་ནས་ད་ཁོ་ཚོ་གཞུང་འབྲེལ་གྱི་རྒྱལ་ཡོངས་ཀྱི་ཁྲིམས་ཁང་གི་དྲ་རྒྱ་ཅིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་མི་སུ་གཅིག་ལ་ཁྲིམས་ཐག་བཅད་ཡ་ན། ཨ་ནི་ཁྲིམས་ཐག་བཅད་རྒྱུ་གི་དཔང་རྟགས་ཀྱི་ཡི་གེ་ཅིག་ཡོད་རེད་བ། དེ་ཕར་དེའི་ནང་ལ་ཨབ་ཌེ་ཊི་བྱེད་དགོས་རེད། ད་ཡར་བཞག་དགོས་རེད། ད་ང་ཚོ་ད་ཡོང་དུས་སྒང་ལ། ད་བཀྲ་ཤིས་དབང་ཕྱུག་ལྟ་བུ་ལ་སོགས་པ་གི་བོད་ནང་ལོགས་ནས་འཛིན་བཟུང་བྱེད་རྒྱུ་གི་ད་ཅིག་ཉེས་མེད་སྐྱོན་འཛུགས་བྱེད་ཡ་དང་། ཡང་ན་ཅིག་དེ་ཆབ་སྲིད་ཀྱི་གནད་འགག་ཟེར་ནས་འཛིན་བཟུང་བྱེད་ཡ་གི་མི་དེ་ཚོ་གི་ཁྲིམས་ཐག་བཅད་རྒྱུ་གི་མང་པོ་ཅིག་ལ་ཁྲིམས་ཐག་བཅད་ཚར་རེད། ཡིན་ན་ཁྲིམས་ཐག་བཅད་རྒྱུ་གི་དཔང་ཡིག་དེ་ད་ད་ལྟ་གི་ཁོ་རང་ཚོ་གི་ཡིག་མཛོད་དེའི་ནང་ནས་ན་མེད་པ་དང་། ཡང་ན་ངོ་མ་ཡོད་པ་སུབ་འགྲོ་གི་ཡོད་ཡ་གི་གནས་སྟངས་ཅིག་ཆགས་ཡོང་གི་འདུག་ཟེར། དེ་ང་ཚོ་གནས་ཚུལ་གསར་པ་རག་རྒྱུ་རེད། ཡང་སྤྱི་ལོ་2021་སྤྱི་ཟླ་7་པའི་ནང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་རྒྱ་ནག་གི་རྒྱལ་ཡོངས་བཙོན་པའི་ཐོ་གཞུང་ནང་དུ་མི་གསལ་བའི་བོད་ཀྱི་ཆབ་སྲིད་བཙོན་པ་བཞིའི་གནས་ཚུལ་ཡོངས་བསྒྲགས་བྱས་ཡོད་པའི་ཁོངས་སུ་དིང་རི་བཀྲ་ཤིས་སྟེང་འགྲོ་དགོན་པའི་དགེ་འདུན་པ་ཆོས་རྒྱལ་དབང་པོ་ལགས་དང་བློ་བཟང་སྦྱིན་པ། ནོར་བུ་དོན་གྲུབ། ངག་དབང་ཡེ་ཤེས་བཅས་ཡིན་པ་དང་། ཁོང་རྣམས་ལ་ལོ་5་ནས་20་བར་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དང་། འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཁང་གིས་བོད་མི་དེ་དག་ལ་ཁྲིམས་བཤེར་བྱས་པའི་བརྙན་པར་ཡིག་ཆ་སོགས་དང་བཙོན་འཇུག་གི་དུས་ཡུན་སོགས་ཡོངས་ཁྱབ་ཏུ་མཐོང་རྒྱུ་མེད་ཚུལ་འགྲེལ་བརྗོད་གནང་གདའ། དེ་ནས་དེའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས་གསུངས་དོན་ལ། ད་ཡིན་ན་2021གི་ལོ་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གིས་ཁོ་རང་ཚོའི་གནས་ཚུལ་ཅིག་སྤེལ་ཡོད་གི་ལ་ག་རེ་བྱེད་དགོས་རེད་ཟེར་ན། ཁོ་རང་ཚོ་གི་ད་ལྟ་བོད་རང་སྐྱོང་ལྗོངས་ནང་ལོགས་ཀྱི་ཆབ་སྲིད་བཙོན་པ་བཞི། ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་བཙོན་པ་བཞི་དེ། ཨ་ནི་དཔེར་ན་ད་དིང་རི་བཀྲ་ཤིས་སྡིངས་དགོན་པ་གི་དགེ་འདུན་པ་ཆོས་རྒྱལ་དབང་པོ་དང་བློ་བཟང་དང་སྦྱིན་པ་དང་ནོར་བུ་དོན་གྲུབ་ཟེར། ངག་དབང་ཡེ་ཤེས་ཟེར་བ་ཁོ་ཚོ་འཛིན་བཟུང་བྱས་ནས། ཨ་ནི་ཁོ་ཚོ་ལ་ཁྲིམས་ཐག་དེ་ལོ་19། 17། 5ལ་སོགས་པ་ད་དེ་འདྲ་ལོ་དེ་འདྲ་གི་ཚབས་ཆེན་གི་ཁྲིམས་ཐག་བཅད་རེད་དེ། ཁོ་རང་ཚོ་གི་ཡིག་ཆ་དེ་ཚོ་ཚང་མ་ད་ལྟ་ངས་གོང་ནས་བཤད་ཡ་གི་ད་རྒྱལ་ཡོངས་གི་ཁྲིམས་ཐག་བཅད་རྒྱུ་གི་ཁྲིམས་གི་ཡིག་ཆ་བཞག་ས་དེ་ནང་ལོགས་ན་མེད་ཡ་ཟིན་འདུག་ཟེར་ཡ་དེ་ཁོ་རང་ཚོ་གནས་ཚུལ་ཐོན་ཡ་རེད། ད་ང་ཚོ་གི་ངོས་ནས་ངོ་མ་ཡིན་ན་ཧ་གོ་ཡི་འདུག་རེད། རྒྱ་ནག་གཞུང་གིས་བོད་པ་གི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་དེ་ཚོ་ལ་ཡིག་ཆ་ཕྱིར་བསྒྲགས་བྱེད་གི་མེད་ཡ་དང་། ཨ་ནི་དེ་ཡིག་ཆ་དེ་ལག་པ་སྤྲད་གི་མེད་ཡ་བྱས་འདུག་རེད། ད་ད་རེས་ཅིག་ང་ཚོ་གི་གནས་ཚུལ་རྒྱུས་ལོན་བྱེད་དུས་སྒང་ལ། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཀྱིས་ཨ་ནི་གནད་དོན་དེ་དང་འབྲེལ་ནས་མར་བཀའ་ཡིག་གསུངས་དུས་སྒང་ལ། ཨ་ནི་ད་བོད་རང་སྐྱོང་ལྗོངས་མ་ཡིན་པའི་བོད་ཀྱི་ས་ཁུལ་གཞན་དག་ལ་ཨ་ནི་དེ་འདྲ་གི་གནས་ཚུལ་དེ་བྱུང་དང་འབྱུང་བཞིན་པ། བྱུང་དང་འབྱུང་བཞིན་པ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད། ད་དེ་ལྟ་ཡོང་དུས་སྒང་ལ་དེ་ཚོ་ཕྱོགས་གང་ནས་བལྟས་ཡིན་ན་རྒྱ་ནག་ཁོ་རང་གི་ཁྲིམས་དང་འགལ་བསྡད་ཡོད་ཡ། ད་དེ་འདྲ་བྱེད་དགོས་ཡ་དེ་ཨ་ནི་ཁོ་རང་ཚོ་གི་བོད་པ་ལ་བཙོན་ཁང་ནང་བཅུག་ཡ་དང་ཁྲིམས་ཐག་བཅད་ཡ་དེ་ཚོ་དཔང་རྟགས་མེད་ཡ་བཟོ་ཡ། འཛམ་གླིང་གི་ཧ་མ་གོ་ཡ་བཟོ་ཡ་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད་ལ། དེ་ནི་རྒྱ་ནག་གཞུང་གིས་བོད་ནང་གི་བོད་མི་རྣམས་ལ་ཉེས་མེད་ཉེས་འཛུགས་བྱས་ཏེ་བཙོན་འཇུག་བྱས་ཡོད་པ་དེའི་ཐོག་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་དང་གཞན་བོད་དོན་རྒྱབ་སྐྱོར་བ་སོགས་ཀྱིས་ག་རེ་གནང་གི་ཡོད་པའི་སྐོར་དང་། ཡང་གནས་ཚུལ་དེའི་ཐད་བོད་ནང་གི་བོད་མིའི་ངོས་ནས་ཐུགས་སྣང་གནང་དགོས་པ་དང་ཐབས་ཤེས་ག་རེ་ཡོད་པའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་སུ་བཅར་འདྲི་ཞུ་སྐབས་སུ། རེད་ལ། ད་སྤྱིར་བཏང་ང་ཚོ་འགྲོ་བ་མིའི་ཐོབ་ཐང་གི་ངོས་ནས་ད་ལྟ་གི་གནས་ཚུལ་དེ་ཚོ་ཞིབ་འཇུག་བྱས་ཁུངས་བརྟན་པོ་ཡོད་ཡ་གི་གནས་ཚུལ་དེ་ཚོ་ད་འཛམ་གླིང་ལ་ཕྱིར་བསྒྲགས་བྱེད་ཡ་དང་། ད་ག་ནང་བཞིན་འཛམ་གླིང་གི་ད་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་འབྲེལ་ཡོད་དང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་ཚོ་ལ་ཨ་ནི་གནས་ཚུལ་དེ་ཡ་ད་ཕུལ་གི་ཡོད་རེད། དེ་གཅིག་རེད། དེ་ང་ཚོ་གི་གནད་དོན་གཅིག་རེད། ད་ང་ཚོ་གི་སྤེལ་ཐུབ་ཡ་གི་ལས་འགན་དེ་ཨ་ནི་འདིའི་ཕྱོགས་ནས་ག་རེ་བྱེད་དགོས་རེད་ཟེར་ན། བོད་པ་ལ་དེ་འདྲ་གི་དཀའ་ངལ་འཕྲད་བསྡད་ཡོད་ཡ་དེ་རྦད་དེ་ཁུངས་སྐྱེལ་བྱས་ནས་ཨ་ནི་བདེན་པ་དེ་ངོ་སྤྲོད་བྱེད་ཡ་དེ་གནད་འགག་ཅིག་ཆགས་བསྡད་ཡོད་རེད། ད་དེ་ནི་བོད་ནང་ལོགས་ཀྱི་བོད་པ་གིས་ཨ་ནི་དོ་སྣང་བྱེད་དགོས་ཡ་དེ། གལ་ཏེ་དེ་འདྲ་གི་ཁྲིམས་ཐག་བཅད་ཡ་དང་དེ་འདྲ་ཡིན་ན། ཁོ་རང་ཚོ་ལ་རྒྱ་ནག་གི་ཁྲིམས་ཀྱི་སྒང་ནས་ཨ་ནི་ཁོ་རང་ཚོ་ཁྲིམས་ཐག་བཅད་རྒྱུ་གི་ཡིག་ཆ་དེ་ཁོ་རང་ཚོ་རག་ཡ། ཁོ་རང་ཚོ་ཐོབ་དགོས་ཡ་དེ་རྒྱ་ནག་གཞུང་གི་ཁྲིམས་ཀྱི་ནང་ན་གཏན་འབེབས་བྱས་ཡོད་ཡ་དེ། ང་ཚོ་དང་རྒྱ་ནག་གི་ཆེད་ལས་ཀྱི་ཁྲིམས་རྩོད་པ་དེ་འདྲ་དང་འབྲེལ་བ་བྱས་ནས་སྐད་ཆ་བཤད་དུས་སྒང་ལ་ཁོ་རང་ཚོ་དེ་རྦད་དེ་100%ཁུངས་སྐྱེལ་བྱེད་ཡ་འདུག་དེ་འདི་སྒང་ལ་དེ་འདྲ་གི་ཁྲིམས་ཡོད་པའི་གནས་སྟངས་འོག་ནས་དེ་ཡིན་གཅིག་མིན་གཉིས་རྩོད་ལེན་བྱེད་དགོས་ཡ། སོ་སོའི་ཡིག་ཆ་དེ་ཚོ་རྩོད་ལེན་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་རྩོད་ལེན་མ་བྱས་ཡ་ན་ཁྱོད་རང་ལོ་5 ལོ་10ལོ་ག་ཚོད་ཁྲིམས་ཐག་བཅད་ཡ་ཡིན་ན་རྗེས་མ་རྒྱ་ནག་གི་ཡིག་ཆ་ནང་ཡོད་པ་མ་རེད། ད་ཁྱོད་རང་ཁྲིམས་ཐག་བཅད་རྒྱུ་དེ་དེ་འདྲ་ཁྲིམས་ཐག་བཅད་ཡ་རེད་ཟེར་ཡ་དེ་ཁྱོད་རང་གིས་མ་གཏོགས་ད་ལོ་ཁ་ཤས་འགོར་ན་མི་སུ་གཅིག་གིས་ཧ་མ་གོ་ཡ། རྒྱ་ནག་གི་ཡིག་ཆ་ཡིག་ཚང་ནང་ལོགས་ན་གཞན་དག་ཁྲིམས་ཐག་བཅད་རྒྱུ་ཚང་མ་ཡོད་རེད་དེ། ང་ཚོ་གི་ད་ཆབ་སྲིད་དང་འབྲེལ་བ་ཡོད་ཡ་གི་བོད་པ་འཇུ་བཟུང་བྱེད་རྒྱུ་དེ་ཚོ་གི་ཡིག་ཆ་ཚང་མ་ཁོ་རང་མེད་ནས། ད་མ་འོངས་པ་ལོ་རྒྱུས་སྒང་ནས་མི་དེ་ཚོ་འཛིན་བཟུང་བྱས་ཡོད་པ་དང་བཀག་ཉར་བྱས་ཡ་དང་ཁྲིམས་ཐག་བཅད་ཡ་ལ་སོགས་པ་དཔང་རྟགས་གཅིག་ཡང་མེད་པ་དེ་ཁོ་ཚོས་གཙང་མ་བཟོ་གི་ཡོད་རེད། དེ་འདྲའི་སྒང་ལ་བོད་ནང་ལོགས་ནས་གལ་ཏེ་དེ་འདྲ་ཁྲིམས་ཐག་བཅད་པ་ཙམ་གྱིས་ཨ་ནི་ཁོ་ལ་ཡིག་ཆ་དེ་རག་དགོས་ཡ་དེ་ཁོ་རང་མིའི་དོ་བདག་ཁོ་རང་གི་ཐོབ་ཐང་རེད། ཁོ་རང་ཚོ་ནང་མི་དང་དེ་ག་ནང་བཞིན་ཁོ་རང་ཚོ་ཁྲིམས་རྩོད་པ་ལ་ཡིག་ཆ་དེ་རག་དགོས་པ་རེད། དེ་ག་ནང་བཞིན་རྒྱལ་ཡོངས་ཀྱི་ཁྲིམས་ཁང་གི་དྲ་རྒྱ་སྒང་ལ་ཡ་བྱེད་དགོས་པ་རེད། ད་དེ་ཚོ་ཡིན་གཅིག་མིན་གཉིས་སོ་སོ་གི་ཐོབ་ཐང་། སོ་སོ་ལ་ཁྲིམས་ཀྱི་སྒང་ནས་གཏན་འབེབས་བྱེད་རྒྱུའི་ཐོབ་ཐང་དེ་ཚོ་རྩོད་ལེན་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི། ཡང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་ལ་འབྱོར་བའི་ཁུངས་ལྡན་གྱི་གནས་ཚུལ་ནང་གསལ་བ་ལ་གཞིགས་ན། བཙོན་པའི་ཐོ་གཞུང་ནང་ནས་བོད་ཀྱི་ཆབ་སྲིད་བཙོན་པ་རྣམས་ཕྱིར་བཏོན་པའི་ལས་གཞི་དེ་བོད་རང་སྐྱོང་ལྗོངས་ཟེར་བའི་མངའ་ཁོངས་ཙམ་མ་ཚད། རྒྱ་ཡི་ཞིང་ཆེན་གཞན་དུ་ཟླ་སྒྲིལ་བྱས་ཡོད་པའི་བོད་ཀྱི་ས་ཁུལ་ཁག་གི་ཆབ་སྲིད་བཙོན་པའི་གནས་ཚུལ་རྣམས་ཀྱང་ཡོངས་ཁྱབ་ཐོ་གཞུང་ནས་མེད་པ་བཟོ་བཞིན་ཡོད་པ་དང་། བྱ་སྤྱོད་དེ་ལ་བརྟེན་ནས་རྒྱ་ནག་གཞུང་གིས་སྔ་རྗེས་སུ་བོད་ནང་གི་བོད་མི་ག་ཚོད་ཙམ་ལ་གསང་བའི་ཁྲིམས་ཆད་དང་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་ཤེས་རྟོགས་མི་ཐུབ་པ་བཟོ་བཞིན་ཡོད་པ་སྐོར་དང་། སྤྱིར་དེ་རིང་གི་བོད་ཀྱི་ཁོར་ཡུག་ཟེར་བའི་ལེ་ཚན་དེ་ཚེ་དབང་ནོར་བུས་སྙན་སྒྲོན་ཞུས་ཚར་བ་ཡིན། རྣམ་པ་ཚོས་ལེ་ཚན་གསན་པར་ཐུགས་རྗེ་ཆེ། གསན་རྣམ་པ་ཚོ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ཐེངས་འདིའི་ཁམས་སྐད་ཀྱི་ཐད་གཏོང་ལེ་ཚན་དེ་ཆ་ཚང་ཁྱེད་ཚར་ལེ་ཡིན། དེ་རིང་གི་ལས་རིམ་འདིའི་རྩོམ་སྒྲིག་འགན་འཁུར་བ་བཀྲ་ཤིས་དབང་ཕྱུག་ལགས་དང་། ང་ལས་རིམ་འདིའི་གཙོ་སྐྱོང་བ་བསོད་ནམས་ལྷ་མོ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་བཀའ་དྲིན་ཆེ། ད་བདེ་མོ་ཡོད།